ཨ་མ་ལགས། མིའི་རི་མོ་ནང་དང་སྟག་གི་རི་མོ་ཕྱི་ལ་ཡོད་ཟེར་ན་ག་རེ་ཟེར་དགོས་རེད། དེ་དེ་ཟེར་གྱི་ཡོད་རེད། གྲོགས་པོ་འདྲིས་དུས་ཙམ་པ་གཟབ་གཟབ་བྱེད་ཟེར་གྱི་ཡོད་རེད། མི་ཟེར་མཁན་དེ་བལྟས་པ་ཙམ་གྱིས་ཧ་གོ་ཡ་ཡོད་མ་རེད་ཟེར་གྱི་ཡོད་རེད། བྱས་ན་མི་ལ་ཡ་ཡིད་ཆེས་མ་བྱེད་ཟེར་གྱི་ཡོད་རེད་པས། དེ་འདྲ་རང་དེ་ཟེར་གྱི་ཡོད་མ་རེད། གང་ལྟར་གྲོགས་པོ་འདྲིས་ནའི་འདྲ་སོ་སོས་ཡག་པོ་བྱས་ནས་བལྟ་ཟེར་གྱི་ཡོད་རེད། མི་དེ་ཕྱོགས་གང་ཅིའི་ཐོག་ནས་རྒྱུས་ལོན་པ་བྱས་ནས་ཨ་ནི་གྲོགས་པོ་བྱེད་ཟེར་གྱི་ཡོད་རེད། ཨ་མ། བྱས་ན་དབྱིན་ཇིའི་ཐོག་ལ་water under the bridge ཟེར་ན་ག་རེ་ཟེར་དགོས་རེད། དེ་དེ་ཟེར་གྱི་ཡོད་རེད། གལ་སྲིད་གྲོགས་པོ་གཉིས་རྩོད་ཤོར་བ་ཡིན་ན། ཨ་ནི་གཅིག་དེ་ཡོང་ནས་དགོངས་པ་མ་ཚོམ་ལབ་དུས་ཙམ་པ། ཨ་ནི་གཞན་དག་དེ་གིས་གལ་ཆེ་གི་མ་རེད། སྔོན་མ་ནང་བཞིན་གྲོགས་པོ་ཡག་པོ་ཡིན་ཟེར་ན་ཨ་ནི་དེ་ཟེར་གྱི་ཡོད་རེད། ཨ་རེད་ཨ་མ། ནི་རྒྱ་མི་ཐོག་ནས་དེ་ག་རེ་ཟེར། 若有人不知，除非己莫为 ཟེར་ན་ག་རེ་ཟེར་དགོས་རེད། དེ་དེ་འདྲ་ཟེར་གྱི་ཡོད་རེད། གལ་སྲིད་མི་ཧ་མ་གོ་བ་བྱེད་དགོས་བསམ་ན་སྔོན་དང་པོ་ནས་ལས་ཀ་སྡུག་ཅག་མ་བྱེད་ཟེར་གྱི་ཡོད་རེད། ཡང་ན། མི་ཧ་མ་གོ་བ་བྱེད་དགོས་བསམ་ན་སོ་སོས་སྐད་ཆ་མང་པོ་མ་ཤོད་ཟེར་གྱི་ཡོད་རེད། ཨ་མ། དབྱིན་ཇིའི་ཐོག་ནས་bite much that you can chew ཟེར་ན་དེ་ག་རེ་ཟེར་དགོས་རེད། དེ་དེ་འདྲ་ཟེར་གྱི་ཡོད་རེད། ལས་ཀ་ཡིན་ནའི་འདྲ་ག་རེ་ཡིན་ནའི་སོ་སོས་བྱེད་ཐུབ་ཚད་དེ་བྱེད་ཟེར་གྱི་ཡོད་རེད། བྱེད་མ་ཐུབ་འཇོག་ཨུ་ཚུགས་རྒྱག་ནས་མ་བྱེད་ཟེར་གྱི་ཡོད་རེད།